བཀྲ་ཤིས་བདེ་ལེགས། ལོ་ལྟར་ལུག་ཚོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་རྩིས་དེ་ཨ་ནི་དེ་རིང་ནས་ཕྱིན་ཉི་མ་ད་10་ཡིན་ནའི་རེད། 15་ཡིན་ནའི་རེད། དེ་རིང་ནས་ཕྱིན་ཕྱི་ཟླ་10་པ་ནང་ལོགས་ལ་ཁྱེད་རང་ཚོ་ལ་ག་རེ་བྱུང་ས་རེད། ཨ་ནི་ཅིག་རྩིས་བཏབ་ཀྱི་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཚང་མ་ལོ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་མཆན་སྐྱོན་རོགས་བྱེད། ལའིཀ་གནང་རོགས་གནང་། ཨ་ནི་ཁ་ལོར་ད་བརྒྱུད་སྐུར་གནང་རོགས་གནང་ཞུ་ཡིན་འདུག་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་ལ་མདོར་བསྡུས་ཕྱི་ཟླ་ར། ཕྱི་ཟླ་ད་10་པ་གི་ཉི་མ་ཁ་ཤས་འདུག་ཉི་མ་10་ཡིན་ནའི་རེད། 15་ལྷག་ཡོད་ནའི་རེད། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་རྩིས་ཤིག་བསྐོར་གྱི་ཡིན་ར། ཨ་ནི་ཁྱེད་རང་ཚོ་བོ་ཊམ་ཨོཕ་ད་དེ་ག་རེ་ཐོན་སོང་ལབ་ན། ཁྱེད་རང་ཚོ་མུབ་ཕོར་ཝར་བྱེད་དེ་ཤག་ཁྱེད་རང་ཚོ་ད་བརྩེ་དུང་སྒང་ལ་ཡིན་ནའི་རེད། ཅིག་མ་འགྲིག་ནས་ཡོད། བརྩེ་དུང་ཡིན་ནའི་རེད། ཨ་ནི་ཚོང་ཡིན་ནའི་རེད། ག་རེ་ཡིན་ནའི་ད་དམིགས་བསལ་དེ་རི་ལེ་ཤན་ཤིབ་ནང་ལ་ཡིན་གྱི་རེད་བསམ་གྱི་འདུག་ར། དེ་རི་ལེ་ཤན་ཤིབ་དེ་ཁྱེད་རང་ཚོ་ཡག་པོ་མ་ཆགས་ནས་ཨེན་ཆགས་བྱས། ཨ་ནི་ཁྱེད་རང་ཚོ་ད་ཁ་བྲལ་སོང་ཚང་མ་ཚར་བྱས། ཨ་ནི་ཁྱེད་རང་ཚོ་ད་སོ་སོ་མདུན་ལ་འགྲོ་བསྡད་ཤག་ར། ལམ་ཁ་སོ་སོ་པཱས་དེ་བཞག་བྱས་ཨ་ནི་མདུན་ལ་ཡར་འགྲོ་བསྡད་ཤག་ར། ཁ་ཤས་ད་འདོད་འགྲོ་བཞིན་པ་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་མདུན་ལ་ཡར་ད་འགྲོ་བསྡད་ཤག་ར། དེ་ཡག་པོ་རེད་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་རི་ལེ་ཤན་ཤིབ་ཊོག་སིག་རི་ལེ་ཤན་ཤིབ་ཡོད་ར། རི་ལེ་ཤན་ཤིབ་ཡག་པོ་མེད་རྒྱུ་དང་དེ་ནས་སོ་སོ་ལ་དཀའ་ངལ་འཕྲད་རྒྱུ་དང་དེ་ནས་མར་ཐོན་བྱས་ད་མདུན་ལ་ཕར་སོ་སོ་ཡར་མདུན་ལ་འགྲོ་བསྡད་ཤག་ར། ཁྱེད་རང་ཚོ་ཨ་ནི་དེ་ཆ་ས་ཨ་ནི་ཁྱེད་རང་ཚོ་ལ་ཕྱི་ཟླ་10་པ་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་དཀའ་ལས་མང་པོ་བརྒྱབ་བསྡད་ཡོད་ན། ཁྱེད་རང་ཚོ་ད་ཡང་ཚོང་ཡིན་ནའི་རེད། སོ་སོ་དམིགས་ཡུལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་འཕྲོད་བསྟེན་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་ལ་ད་དམིགས་བསལ་ད་བརྩེ་དུང་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་ལ་ཝིག་ཊོ་རི་རག་ས་རེད་ར། ཁྱེད་རང་ཚོ་ལ་ཐོབ་ས་རེད་ལབ་ཡིན་ར། ཁྱེད་རང་ཚོ་རྒྱལ་ཁ་ཐོབ་ས་རེད། ད་ཁྱེད་རང་ཚོ་གཅིག་བྱས་ན་ནི་སོ་སོ་ལ་དགའ་ས་བུ་མོ་འགྲོ་འདྲ་ཐུག་ཡོད་ན་ཡང་དེ་ལ་པྲོ་པོ་སི་སྤྲད་འགྲོ། བུ་ཡིན་ནའི་བུ་མོ་ཕར་ཚུར་པྲོ་པོ་སི་སྤྲད་ཡ་འགྲོ་ཡ་འགྲོ་དང་སོ་སོ་ལ་ཅིག་ཐོབ་པའི་འགྲོ་དང་ཅིག་ཡོད་ར། ད་འོ་དེ་འདྲ་འགྲོ་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ལ་ད་ཁྱེད་རང་དཀའ་ལས་རྒྱག་རྒྱག་ཅིག་ཐོབ་པ་ཡིན་ན་ཨ་ནི་ཁྱེད་རང་ལ་ད་ག་ལོ་རེ་མ་དགའ་མཁན་མང་པོ་ཡོད་རེད། རྒྱབ་ལོགས་ནས་ཡང་སེམས་པ་ལ་དགའ་གི་ཡོད་མདོག་མདོག་བྱས་ཡང་མ་དགའ་མཁན་ཡོད་ར། ད་ཁྱེད་རང་ལ་ཕྲག་དོག་བྱེད་མཁན་འགྲོ་ད་མང་པོ་འདུག་ར། ཡིན་ན་ཡང་ད་ཁ་ཤས་ནི་དངོས་གནས་ཁྱེད་རང་ཡར་རྒྱས་ཁྱེད་རང་ཨ་ནི་ཁྱེད་རང་གི་ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཡར་རྒྱས་འགྲོ་ན་ཁ་ཤས་དགའ་གི་ར། སེམས་པ་བརྟན་ཁ་ཤས་དགའ་གི་མ་ར། ན་ཁྱེད་རང་ལ་ཝིག་ཊོ་རི་ཐོབ་ས་རེད། ད་ཁྱེད་རང་ཡོད་ཅིག་ཐོབ་པའི་རེད་ཤག་ལབ་ཡིན་ར། དེ་ཆ་ས་ནི་གཉིས་པ་དེ་ཨ་ནི་ཁྱེད་རང་ཚོ་ལ་ས་ཌན་གུཌ་ནིའུ་སི་དེ་འདྲ་སླེབས་ཡོད། སོ་སོ་ད་ཨི་མོ་ཤན་དེ་ཚོ་ཀོན་ཊོལ་བྱེད། ད་ནམ་རྒྱུན་ཨི་མོ་ཤན་དཔེ་ཆགས་ཀྱི་ཡོད་ན་ར། ཁྱེད་རང་ཚོ་ད་དེ་སྔོན་དེ་ཨི་མོ་ཤན་མང་པོ་ཆགས་ཀྱི་ཡོད་ན་སོ་སོ་སེམས་པ་མ་སྐྱིད་པ་འགྲོ་དང་སེམས་པ་སྐྱོ་སྣང་འགྲོ་མང་པོ་ཆགས་ཀྱི་ཡོད་ན་སོ་སོ་ད་སྣང་བ་སྐྱིད་སྐྱིད་བྱས་དང་སོ་སོ་ག་ལོར་ད་སོ་སོ་སྐྱིད་པོ་བྱས་བསྡད་དང་ཨི་མོ་ཤན་མང་པོ་མ་བྱས་དང་དགའ་ངུ་ཆོག་ཆོག་དགའ་ཆོག་ཆོག་དེ་འདྲ་མང་པོ་མ་བྱས། སོ་སོ་བེ་ལེན་སི་གར་བསྡད་དང་སོ་སོ་སྣང་བ་སྐྱིད་སྐྱིད་བྱས་དང་དེ་འདྲ་ཡོད། ཁྱེད་རང་ལ་ད་སོ་སོ་ཡང་སོ་སོ་ལ་དོ་སྣང་སྤྲད་དང་དུག་ལོག་ཡག་པོ་གྱོན་འགྲོ་དང་ད་སོ་སོ་པེ་ཇི་ཨོཕ་ཀབ་སི་ལབ་ན་ད་ཁྱེད་རང་ཨི་མོ་ཤན་སྔོན་མ་ཨི་མོ་ཤན་མང་པོ་ཆགས་ཀྱི་ཡོད་ན་སེམས་པ་སྐྱོ་སྣང་དང་དགའ་སྣང་དང་དགའ་ཆོག་ཆོག་སྡུག་ཆོག་ཆོག་མང་པོ་ཆགས་ཀྱི་ཡོད་ན་ད་འདི་ཏག་ཏག་ཅིག་ག་ལ་བཞག་ཡ་དང་ཁྱེད་རང་ལ་ད་དཀོན་མཆོག་གི་བྷི་ལེ་སི་ཁ་ལོར་ཁྱེད་རང་ལ་བྱིན་རླབས་གནང་ཡ་འགྲོ་ཡོད། ས་ཌན་ཐོབ་རྒྱུ་མེད་ལ་ཡང་ཅི་བྱས་ན་ཁྱེད་རང་ལ་ནིའུ་སི་འགྲོ་ར་སིག་ར་ཕྱི་ཟླ་10་པ་ནང་ལོགས་ལ་ས་ཌན་གུཌ་ནིའུ་སི་དེ་འདྲ་ཡོད་ར། ཨ་ནི་དེ་འདྲའི་སོ་སོ་ད་སྣང་བ་སྐྱིད་སྐྱིད་བྱས་སོ་སོ་ཨི་མོ་ཤན་དེ་ཤི་ན་མང་པོ་མ་འཁྱེར་བ་བྱེད་ར། ཁ་ཤས་ད་ངུ་བསྡད་སེམས་པ་སྐྱོ་བསྡད་དེ་འདྲ་དེ་ཚོ་ཏག་ཏག་བེ་ལེན་སི་ག་ལ་སླེབས་རོ་དེ་འདྲ་ཆགས་ཡ་རེད་ཤག་ཁྱེད་རང་ཚོ་ཕྱི་ཟླ་10་པ་ནང་ལོགས་ལ་ར། ཨ་ནི་ཁྱེད་རང་ཚོ་ད་སོ་སོ་ཡང་ཨོབ་ཤན་དེ་འདྲ་མང་པོ་ཡོད་ས། ད་རི་ལེ་ཤན་ཤིབ་ནང་ལོགས་ནས་རེད། ཚོང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ག་རེ་ཐོག་ལ་ནི་ཨོབ་ཤན་མང་པོ་ཡོད་ས་ར། ཁྱེད་རང་ཚོ་ལ་གོ་སྐབས་འདུག་ར། ཨ་ནི་གོ་སྐབས་མང་པོ་བྱས་ཨོབ་ཤན་མང་པོ་བྱས་ཨ་ནི་ད་ཡང་དེ་སོ་སོ་དེ་ལ་ནི་སོ་སོ་ཐག་གཅོད་མ་ཐུབ་ནས་ནི་ཀླད་པ་ནང་ལ་ཨ་ནི་ཀོན་ཕིའུ་ཤན་ཆགས་ཡ་ཆོག་ར། ཀོན་ཕིའུ་ཤན་ལབ་ན་ད་མགོ་མ་ཚོས་ལྷག་ཡ་དེ་འདྲ་འདུག་ར། ཨ་ནི་ཁྱེད་རང་གིས་དེ་སོ་སོ་སེམས་པ་ནང་ལོགས་ལ་ད་རྣམ་རྟོག་དོགས་པ་རྣམ་རྟོག་དེ་འདྲ་མང་པོ་བྱེད་ཀྱི་ཡོད་ན་ཨ་ནི་ཁྱེད་རང་གི་སེམས་པའི་ནང་ལ་ག་རེ་ལབ་ཀྱི་འདུག་དེ་བདམས་ལ་ཤ་ར། ཁྱེད་རང་ལ་ཨོབ་ཤན་དེ་ག་རེ་ཡོད་ནའི་ད་ད་ལྟ་དགུན་ཚོང་རྒྱག་ཡོད་ནའི་རེད། དམིགས་ཡུལ་ཡོད་ནའི་རེད། ཁྱེད་རང་གི་བརྩེ་དུང་སྒང་ལ་ཡང་ཨོབ་ཤན་དེ་འདྲ་མང་པོ་ཡོད་ཡོད་ན་ཁྱེད་རང་ལ་ད་གོ་སྐབས་དེ་འདྲ་མང་པོ་ཡོད་ཡོད་ནའི་ད་ཁྱེད་རང་ལ་ཨ་ནི་ཁྱེད་རང་སོ་སོའི་སེམས་པ་ཡིས་ག་རེ་ལབ་ཀྱི་འདུག་འདི་ནས་ཕར་འདི་བྱེད། སོ་སོ་ཨ་ནི་སོ་སོ་རྙོག་དྲ་མང་པོ་མ་བཟོས་ར། སོ་སོ་སེམས་པ་ཡིས་ག་རེ་བདམས་དགོས་འདུག་འོ་དེ་བྱེད་ལ་ཤ་ར། ཁྱེད་རང་ཚོ་ལ་ཨ་ནི་ཕྱི་ཟླ་10་པ་ནང་ལོགས་ལ་ཨ་ནི་ཁྱེད་རང་ལ་ཅི་བྱས་ན་ཨ་ནི་ཨོབ་ཤན་མང་པོ་དེ་འདྲ་ད་རི་ལེ་ཤན་ཤིབ་འདྲ་བོ་ཡིན་ན་ཨ་ནི་གོ་སྐབས་གཉིས་གསུམ་དེ་འདྲ་ཡོད་རྒྱུ་ཡ། སོ་སོ་ལས་ཀ་ཡིན་ན་ལས་ཀ་གཅིག་གཉིས་གསུམ་དེ་འདྲ་གོ་སྐབས་ལས་ཀ་གསར་པ་དེ་འཚོལ་འགྲོ་ཡིན་ན་ལས་ཀ་གཅིག་གཉིས་གསུམ་ཡོད་རྒྱུ་དང་ད་མི་བི་ཛི་ནེ་སི་ཡིན་ན་བི་ཛི་ནེ་སི་གཅིག་གཉིས་གསུམ་འདྲ་བོ་བྱེད་ཡོད་ན་ཨོབ་ཤན་མང་པོ་ཡོད་ན་ཡང་སོ་སོ་མགོ་མ་ཚོས་ཀོན་ཕིའུ་ཤན་ཆགས་ཀྱི་འདུག་ཡ། དེ་ཡང་ཀོན་ཕིའུ་ཤན་དེ་སོ་སོ་མཚམས་མཚམས་སོ་སོ་བཟོས། སོ་སོ་སེམས་པས་བཟོས་བཞག་རྒྱུ། དེ་སོང་ཙང་ཁྱེད་རང་ཚོ་ཀོན་ཕིའུ་ཤན་མ་བྱེད་ལ་ཤ་ར། ཨ་ནི་འོན་ཏེ་ཁྱེད་རང་སོ་སོ་སེམས་པ་ཡིས་ག་རེ་ལབ་ཀྱི་འདུག་དེ་བྱེད་ར། ཨ་ནི་ཁྱེད་རང་ལ་ད་Ace of Pentacles ཁྱེད་རང་ད་ད་ལྟ་འགོ་བཙུགས་ཏེ་ཡང་ན་ཁྱེད་རང་ད་ལྟ་ད་དགུན་ཚོང་འགོ་བཙུགས་ཏེ་ཡོད་ར། དགུན་ཚོང་སྒང་ལ་ནི་གསར་པ་ད་སོ་སོ་མ་རྩ་བཙུགས་ཡས་ལ་སོགས་པ་དང་ཨ་ནི་སོ་སོ་བི་ཛི་ནེ་སི་འགོ་བཙུགས་ཡས་ལ་སོགས་པ་དང་དེ་འདྲ་བྱེད་དེ་ཤི་ར། བི་ཛི་ནེ་སི་དེ་ཚོ་ནི་དཀོན་མཆོག་གིས་ད་ཁྱེད་རང་ལ་བྷི་ལེ་སིང་བྱིན་རླབས་འདུག་ར། ཁྱེད་རང་ལ་ནི་སྤྱི་ཟླ་10་པ་ནང་ལོགས་ལ་ཁ་ལོར་ད་ཚོང་ཡིན་ནའི་ཨོ་སི་བྱུང་ས་རེད། ད་འགོ་བཙུགས་ཡས་རེད་ཤག་ཁྱེད་རང་ཡང་གསར་པ་ཅིག་ད་གསར་པ་མིན་ད་ཁྱེད་རང་འདི་ཡིན་གྱི་རེད། ད་དགུན་ཚོང་འགོ་བཙུགས་བསྡད་ཡོད་ར། ཡང་མིན་ན་དགུན་ཚོང་བི་ཛི་ནེ་སི་ར་ད་དེ་འདྲ་འགོ་བཙུགས་བསྡད་ཡོད་ས་རེད། ཡང་མིན་ན་སོ་སོ་མ་རྩ་བཙུགས་བསྡད་ཡོད་དང་ཁྱེད་རང་ཨ་ནི་ཡག་པོ་བྱུང་གི་རེད། དཀོན་མཆོག་གི་བྷི་ལེ་སི་འདུག་ར། ཁྱེད་རང་ལ་ཚོང་ཡིན་ནའི་ཚོང་ལ་ཡག་པོ་བྱུང་གི་རེད་ལབ་ཆོག་ར། སྤྱི་ཟླ་10་པ་ནང་དམིགས་བསལ་གྱི་ཁྱེད་རང་ལ་Ace of Pentacles ཁྱེད་རང་ད་དངུལ་ཏིས་རག་ཡ་འགྲོ་ད་ད་ཚོང་འགོ་བཙུགས་དགོས་ན་མ་རྩ་བཙུགས་ཡས་ནས་ག་རེ་ནས་དེ་དམིགས་བསལ་གྱི་དེ་དཔལ་འབྱོར་བསགས་ཡ་ད་སོ་སོ་བི་ཛི་ནེ་སི་ཡིན་ནའི་རེད། དེ་འདྲའི་ཐོག་ལ་དམིགས་ཡུལ་ཡིན་ནའི་རེད། ད་སོ་སོ་དམིགས་བསལ་གྱི་དཔལ་འབྱོར་སྒང་ལ་ཡོད་ར། སོ་སོ་བི་ཛི་ནེ་སི་སྒང་ལ་ཁྱེད་རང་འགོ་བཙུགས་བཞིན་པ་ད་འགོ་བཙུགས་བསྡད་ཤག་ར། ཁྱེད་རང་ཚོ་ད་ཨ་ནི་འགོ་བཙུགས་བསྡད་ཤག་ལབ་ཡིན་ར་ཁྱེད་རང་ཚོ། ཀར་གཉིས་པ་གསུམ་པ་བཞི་པ་ཀར། ཨ་ནི་ཡིན་ན་ཡང་ཁྱེད་རང་ཚོ་ད་སེམས་པ་གཏིང་དེ་ལ་ད་ཁྱེད་རང་ཚོ་དཀའ་ལས་འགྲོ་ཁག་ཡོད་ཟེར། ཁྱེད་རང་ཚོ་ད་ཅིག་ཅིག་མ་བྱུང་སོ་སོ་གི་བརྩེ་དུང་སྒང་ལ་མ་བྱུང་ཨ་ནི་དེ་འདྲ་བྱས་ནས་ཡོད་ཨ། སོ་སོ་ད་ཏིས་རེ་སི་བྱེད་དགོས་བསམ་མེད་སེམས་པ་ནང་ལོགས་ལ་ད་ང་བརྩེ་དུང་སྒང་ལ་དེ་འདྲ་ལ་བྱུང་མ་སོང་ད་ང་ཏིས་ཕ་ངལ་གསོ་རྒྱག་གི་ལ་འདས་ཆོག་ར། སོ་སོ་ཡང་འཕྲོད་བསྟེན་ལ་དཀའ་ངལ་ཡོད་སྲིད་ར་ཁྱེད་རང་ཚོ་ཡོད། ཅིག་བྱས་ན་ནི་སྨན་ཁང་ལ་དེ་འདྲ་འགྲོ་གི་ཡོད་སྲིད་ར། སྨན་ཁང་ལ་ཉལ་སྲིད་ཉལ་ཡ་འགྲོ་དང་གལ་སྲིད་ཨ་ནི་ཁྱེད་རང་ཚོ་ཅིག་བྱས་ན་དེ་པཱ་སི་སྒང་ལ་ཁྱེད་རང་དཀའ་ངལ་མང་པོ་འཕྲད་ཡོད་ས་རེད། བརྩེ་དུང་སྒང་ལ་དང་ག་རེའི་ཐོག་ལ་ཡིན་ནའི་དཀའ་ངལ་མང་པོ་འཕྲད་དུས་ད་ད་ལྟ་ང་ཏིས་ད་ལྟ་ང་དེ་ལས་ཀ་དེ་ད་ང་ལག་པ་འཆང་གི་མེད། ང་ལྷོད་ལྷོད་བྱས་ནས་བསམ་བཏང་བསྡད་ཀྱི་ཡིན། རེ་སི་བྱས་ནས་བསྡད་ཆོག་ར་ཁྱེད་རང་ཚོ། ཕྱི་ཟླ་10་པ་ནང་ལོགས་ད་ཁྱེད་རང་ཚོ་བརྩེ་དུང་དང་དེ་འདྲའི་སྒང་ལ་ཅིག་བྱས་ན་ནི་གལ་མ་འཛུལ་བ་བྱས། བརྩེ་དུང་ནང་འཛུལ་ས་མ་རེད། ཁྱེད་རང་ཚོ་བརྩེ་དུང་དེ་ཕལ་ཆེར་move forward ཆགས་དང་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཁྱེད་རང་ཚོ་བྱུང་མི་འདུག་ར། ཅིག་བྱས་ན་ནི་བརྩེ་དུང་ཚང་མ་མེད་པ་ཆགས། ཁྱེད་རང་ཚོ་love དང་relationship ཚང་མ་མེད་པ་ཆགས། move forward ད་ཁྱེད་རང་ཚོ་move forward འགྲོ་ཚར་ཞིག་ད་ཁྱེད་རང་ཚོ་འགྲོ་དེ་འགྲོ་བཞིན་པ་ད་འགྲོ་ཚར་བ་མ་ཟད་འགྲོ་བཞིན་པ་ད་ཁྱེད་རང་ཚོ་སོ་སོ་མི་ཚེ་མདུན་ལ་འགྲོ་ཡ་ཆོག་ར། དེ་སོང་ཙང་ཁྱེད་རང་ཚོ་དེ་བརྩེ་དུང་དང་ག་རེ་སྒང་ལ་བྱུང་མེད་ན་ད་ང་ཏིས་ང་རང་ལྷོད་ལྷོད་བྱས་བསྡད་ཀྱི་ཡིན། རེ་སི་བྱས་བསྡད་ཀྱི་ཡིན། ང་རང་གཟུགས་པོ་བདེ་པོ་མི་འདུག་ང་འཕྲོད་བསྟེན་སྒང་ལ་སོ་སོ་སྨན་ཟ་གི་ཡིན། སོ་སོ་འཕྲོད་བསྟེན་ལ་དོ་སྣང་བྱེད་ཀྱི་ཡིན་ལབ་ནས་ཡོད་ར། དེ་འདྲའི་འགྲོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་རེ་སི་བྱས་བསྡད་ཆོག་ར། ད་ལྷོད་ལྷོད་བྱས་ནས་པ། ད་ལྟ་ང་བསམ་བཏང་གི་མེད། ད་དེ་བསམ་བཏང་གི་མེད། དམིགས་བསལ་བརྩེ་དུང་སྒང་ལ་ཡིན་ནའི་རེད། ད་དེ་འདྲའི་སྒང་ལ་བསམ་བཏང་གི་མེད། དེ་སོ་སོ་ལྷོད་ལྷོད་བྱས་བསྡད་ཀྱི་ཡིན་ལབ་ནས་ད་སོ་སོ་ཁྱེད་རང་ཚོ་ཅིག་བྱས་ན་སོ་སོ་འཕྲོད་བསྟེན་ལ་དཀའ་ངལ་ཡོད་སྲིད་ར། ཅིག་བྱས་ན་སྨན་ཁང་ལ་འགྲོ་ཁེ་སྲིད་རེད། འགྲོ་གི་ཡོད་ཀྱི་རེད་ར། ཁྱེད་རང་ཚོ་ཨ་ནི་སོ་སོ་ད་བསམ་བློ་མང་པོ་བཏང་དཀའ་ངལ་མང་པོ་འཕྲད་ན་གཟུགས་པོ་ནད་པ་ཆགས་དུས་སྨན་ཁང་ལ་ནས་འགྲོ་ཁེ་སྲིད་ར། སྨན་ཟ་ཡ་ད་ག་རེ་ནས་བྱེད་དགོས་འདུག་ར་ཁྱེད་རང་ཚོ། ད་ག་རང་རེད་ཤག་ར། ཨ་ནི། ཁྱེད་རང་ཚོ་གི་current feeling ག་རེ་འདུག་ལྟ་ར། Current feeling ག་རེ་འདུག་ལབ་ན་བརྩེ་དུང་སྒང་ལ་ཁྱེད་རང་ཚོ་impatience རེད་ཤག་ཁྱེད་རང་ཚོ་ད་བཟོད་སྒོམ་བྱེད་ཐུབ་མི་འདུག་ལབ་ཤག་ར། བཟོད་སྒོམ་བྱེད་ཐུབ་མི་འདུག་ལབ་ཤག་ལོ་ད་ལུག་ཚོ་ཡོད་ར། Life is too short. མི་ཚེ་དེ་ཐུང་ཐུང་རེད་ཤག་ཟེར་ར། To wait. ཁྱོད་རང་སྒུག་ཡས་ལ་མི་ཚེ་དེ་ཐུང་ཐུང་རེད་ཤག་Dying to meet you. ཁྱོད་རང་ད་དཔེ་ཐུག་འདོད་ཐུག་ཡས་ཀྱི་འདོད་པ་འདུག་ལབ་ཤག་ད་ཁྱེད་རང་ཚོ་ཅིག་བྱས་ན་ད་པཱ་སི་སྒང་ལ་ཤི་ཡོད་ན་ཁྱེད་རང་སོ་སོ་དགའ་ས་དེ་དཔེ་དྲན་གྱི་ཡོད། ཡང་མིན་ན་ཁ་བྲལ་ཚར་གྱི་ཡོད་ནའི་རེད། ག་འདྲ་ཡིན་ནའི་སེམས་པ་ནང་དྲན་དེ་ཡིན་ལ་སོགས་པ་ད་ཅིག་ཐུགས་ཉིད་གྲོལ་སོགས་པ་དེ་འདྲ་ཡི་འགྲོ་ཞིག་སྟོན་གྱི་འདུག་ར། Impatience ལབ་ན་ད་ངུ་སེམས་པ་གཏིང་ནས་ཡང་བརྩེ་དུང་སྒང་ལ་ངུ་བསྡད་འགྲོ་ཡོད་ར། ཁྱེད་རང་ཚོ་དྲན་ཡ་ལ་སོགས་པ་ཐུགས་ཉིད་གྲོལ་ལ་སོགས་པ་ཡང་མིན་ན་མེད་པ་ཆགས་ཡོད་སྲིད་ར། ཁྱེད་རང་ཚོ་བརྩེ་དུང་ཚང་མ་དེ་འདྲ་གི་ཨ་ནི་impatience ལབ་ན་བཟོད་སྒོམ་བྱེད་ཐུབ་མི་འདུག་ལབ་ཤག་ར། ཁྱེད་རང་ཚོ་འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ནི་བསླབ་བྱ་ག་གེ་དེ་ལྟ་འོ་ར། འདི་ཀར་དེ་སྔོན་ལ་ཐོན་སོང་། བསླབ་བྱ་ག་རེ་འདུག་ལབ་ན། ད་ཁྱེད་རང་ཚོ་བར་ཆད་དུ་མ་སོང་ནས་ག་རེ་འདུག་ལབ་ན་emotionally immaturity། ཁྱེད་ཚོ་emotion དཔེ་མང་པོ་ཆགས་ཡོད་ས་རེད། དེ་སྔོན་ལ་ཡོད་ད་emotion མང་པོ་ཆགས་ཡོད་ས། སེམས་པ་སྐྱོ་སྣང་འགྲོ་དེ་འདྲ་མང་པོ་ཆགས་ཡོད་འདུག་ས། Difficulty in expressing your emotions. ད་emotion མང་པོ་ཆགས་ཡོད་བྱས་ནས་ཁྱེད་རང་ཚོ་མ་སྟོན་མ་ཐུབ་ནས་ཡོད་ར། Emotion ནང་ལ་ཉར་ཏེ་སྟོན་མ་ཐུབ་རོགས་བྱེད་ཡོད་ས་ར། ཨ་ནི་ཁྱེད་རང་ཚོ་ལ་བསླབ་བྱ་ག་རྒྱག་འདུག་ལབ་ན། ཨ་ནི་express your feelings. ཁྱེད་རང་གི་feeling འགྲོ་ཡོད་ན་མ་share བྱེད་ལབ་ཤག་ར། ཁྱེད་རང་ཚོ་ད་སོ་སོ་སྙིང་ཉེ་ཤོས་ད་སུ་ཡིན་ནའི་སོ་སོ་སེམས་པ་ན་དཀའ་ངལ་ཡོད་ན་ཉར་མ་བསྡད་བྱས་ཨ་ནི་མ་ལབ་ལབ་ཤག་ར། ཁྱེད་རང་ཚོ་གཅིག་ལ་སོ་སོ་སྙིང་ཉེ་ཤོས་འགྲོ་ཅིག་ལ་ང་འདི་འདྲ་སེམས་པའི་སྐད་ཆ་འགྲོ་བཤད་བྱས་ན་སེམས་པ་ལྷོད་ལྷོད་ཆགས་ཡོད་ར། དེ་སོང་ཙང་ཨ་ནི་express your feelings ལ་take a move ལབ་ཤག་ར། ཨ་ནི་ད་ཁྱེད་རང་ཚོ་action ལེན་ལབ་དགོས་ར། ད་take a move ལབ་ན་ཨ་ནི་emotional ག་འདྲ་ལབ་དགོས་ར། ཨ་ནི་ཁྱེད་རང་ཚོ་དེ་སྔོན་དེ་བ་ད་ཨི་མོ་ཤོ་ནལ་དཔེ་མང་པོ་ཆགས་ཡོད་ས་རེད། ཡང་མིན་ན་རི་ལེ་ཤན་ཤིབ་སྒང་ལ་དཀའ་ངལ་མང་པོ་འཕྲད་ཁ་བྲལ་ལ་སོགས་ཚང་མ་ཆགས་ཡོད་ར། འོན་ཏེ་ཡ་ནི་ཁྱེད་རང་ཚོ་ནི་ཨི་མོ་ཤོ་ནལ་དེ་ཡ་མ་ཅིག་མང་པོ་ཅིག་སེམས་པ་སྐྱོ་ཆོག་ཆོག་དགའ་ཆོག་ཆོག་ཨི་མོ་ཤོན་སེམས་པ་གཏིང་ལ་སེམས་པ་སྐྱོ་མེད་སྐྱོ་ཆགས་ཡ་ལ་ཨི་མོ་ཤོན་མང་པོ་ཆགས་ཡ་ཆོག་ར། སེམས་པ་སྐྱོ་སྣང་མང་པོ་ཆགས་དགའ་ཆོག་ཆོག་སྡུག་ཆོག་ཆོག་སེམས་པ་སྐྱོ་འདྲ་མང་པོ་བྱེད་ར། འོན་ཏེ་ཁྱེད་རང་ཚོ་ནི་མ་སྟོན་མ་ཐུབ་བཤད་མ་ཐུབ། དེ་འདྲ་ཡིན་ན་ཁྱེད་ཚོ་འདི་བྱེད་མ་རེད་བཤད་ལ་ཤེས་ར། ཨེགས་པི་རེ་སི་བྱེད་ལ་ན་ཁྱེད་རང་ཚོ་ཨ་ནི་སོ་སོ་སྐྱིད་པོ་བྱེད། སེམས་པ་སྐྱིད་པོ་བྱེད། དགའ་དགའ་སྤྲོ་སྤྲོ་བྱེད། སྣང་བ་སྐྱིད་པོ་བྱེད། ད་དེ་འདྲ་སེམས་པ་སྐྱོ་མ་དེ་ཕ་ནི་ཚར་ན་ཚར་རེད། ད་མ་བྱུང་ན་མ་བྱུང་རེད་ལ་ནི་ཡོ། Express your feelings ལ་ཕི་ལིང་བཟོ་མ་ད་ཤེར་བྱེད་ལ། སོ་སོ་སྙིང་ཉེ་ཤོས་ཅིག་ལ་ང་འདི་ཤེར་བྱེད་པ་ཡིན་ན་སོ་སོ་དཀའ་ངལ་འགྲོ་ཅིག་ཤེར་བྱེད་ན་ལབ་པ་ཡིན་ན་སོ་སོ་སེམས་པ་ལྷོད་ལྷོད་བྱེད་ར། འོ་དེ་གི་འོ་དེ་འདྲ་ལ་བཞག་ཁྱེད་རང་ཚོ་ལ་ནི་གཅིག་བྱས་ན་ནི་ཁྱེད་རང་ཚོ་ལ་ sudden good news དེ་འདྲ་སླེབས་ཤག་ར། ཕྱི་ཟླ་10་པ་ནང་ལོགས་ལ་ཐོབ་རྒྱ་མེད་ལ་ sudden good news སླེབས་ཤག་ནི་ཁྱེད་རང་ཚོ་ལ་ཁྱེད་ཚོ་ཨི་མོ་ཤོ་ནལ་མང་པོ་ཆགས་ཡོད་ས་རེད། ཡང་སྐྱོ་ག་ཡང་སྐྱོ་གོ་ནི་གཅིག་བཏང་གོ་ར་གའི་ཌེན་སི། ཨ་ནི་གའི་ཌེན་སི་གཉིས་པ་དེ་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་ག་རེ་འདུག་ན། བར་ཆད་འདྲ་བོ་གཅིག་ག་རེ་འདུག་ལབ་ན། ཁྱེད་རང་ཚོ་ལ་ lack of concentration ཁྱེད་ཚོ་དོ་སྣང་སྤྲད་མ་ཐུབ་ཡ་འདྲ་བོ་དང་། ཨ་ནི་རི་ལེ་ཤན་ཤིབ་ནང་ལ་ཡིན་ན་ཅིག་འཛུལ་སྙིང་བྲོད་ནས་འཛུལ་མ་ཐུབ་པ་དང་དགའ་ཡ་ལ་སོགས་པ་དང་དེ་འདྲས་ཆགས་ཡོད་ས་ར། ཀོ་མི་ཊི་མེན་ཊི་ལབ་ན་སོ་སོ་རི་ལེ་ཤན་ཤིབ་ནང་འཛུལ་དགོས་བསམ་ན་ཨ་ནི་མ་བྱུང་ཡ་འདྲ་བོ་དང་དེ་འདྲས་སྒང་ལ། ཨ་ནི་དེ་གི་བསླབ་བྱ་ག་རེ་འདུག་ལབ་ན། Think before you speak. ཨ་ནི་ཁྱེད་རང་བསམ་བློ་ཡག་པོ་བཏང་ལ་ཤེས་ར། སྐད་ཆ་མ་བཤད་སྔོན་ལ་བསམ་བློ་ཡག་པོ་བཏང་ལ་ཤེས། ག་རེ་ཟེར་ན་ཡང་ཁྱེད་རང་ཚོ་གཅིག་བྱས་ན་ཁ་རི་ཁ་ཐུག་ཡོད་སྲིད་ར། ལོ་དང་ལུག་ཚོ་སྐད་ཆ་དེ་ཚོ་ད་སེམས་པ་གཙང་མ་ཡིན་ནའི་ཁ་རི་ཁ་ཐུག་མི་ལ་བྱེད་ར་ཕོག་ཐུག་འགྲོ་ཡ་འགྲོ་ནི་དེ་འདྲ་ཡོད་སྲིད་ར། དེ་སོང་ཙང་ནི་ཁྱེད་ཚོ་སྐད་ཆ་མ་བཤད་སྔོན་ལ་བསམ་བློ་ཡག་པོ་བཏང་ལ་ཤ། Your way of communication is not fair ལ་ཤ་ར། སྐད་ཆ་བཤད་སྟངས་ཀྱི་ད་འགྲིག་མ་འགྲིག་འགྲོ་ཡོད་ར། སྐད་ཆ་བཤད་སྟངས་ཀྱི་འགྲིག་མ་འགྲིག་འགྲོ་ཆགས་ཡོད་སྲིད་ར། སོ་སོ་སྙིང་ཉེ་ཤོས་ལ་སུ་དང་སུ་ལ་ཡིན་ནའི་ཡང་མི་ཁ་ཤས་ཁ་རི་ཁ་ཐུག་ཚ་དྲགས་ནི་ཅིག་ཡིན་རྒྱུ་སེམས་པ་གཙང་མ་བྱས། ཁ་རི་ཁ་ཐུག་ཚ་དྲགས་ན་ཡང་མི་ཁ་ཤས་ཕོག་འགྲོ་ཡ་དང་ཕོག་ཐུག་འགྲོ་ཡ་ལ་སོགས་པ་ཡོད་ར། དེ་འདྲའི་སྐད་ཆ་བཤད་སྟངས་དེ་གཟབ་གཟབ་བྱེད་ལ་ཤ་ར། ཁྱེད་རང་ཚོ་ལ་ད་ག་རང་རེད་ཤག་ཨ་ནི་ཁྱེད་ཚོ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་གཙོ་བོ་དེ་ལའིཀ་ཤེར་ཀོ་མེན་ཊི་གནང་རོགས་གནང་། ཨ་ནི་དགའ་རྟགས་བྱེད་བ་ལ་གལ་སྲིད་མཐུན་གྱི་འདུག་ན་ཨ་ནི་སོ་སོ་ང་ལ་མཐུན་གྱི་འདུག་ལབ་ནས་མཆན་སྐྱོན་རོགས་བྱས་ན་ང་རང་སེམས་པ་དགའ་བོ་འདུག་ང་ཚོ་ཕར་ཚུར་དམ་འཛིན་དང་མ་སོང་མཐུན་གྱི་ར། ལག་པ་གཉིས་བརྡབས་ན་འདི་ཡ་ནི་ལའིཀ་ཤེར་ཀོ་མེན་ཊི་ཨ་ནི་དེ་ཡིན་གཅིག་མིན་བྱེད་རོགས་བྱེད། ད་འདི་མདོར་བསྡུས་འགྲོ་ཆ་ཟེར་ར། ཅུང་མ་ང་ལ་དུས་ཚོད་ཡག་པོ་རག་སོང་ན་ངས་ཡག་པོ་བྱས་ནས་འདི་བྱེད་འོ་ལས་ཚང་མ་ལོ་ཞུ་དོན་བྱེད་གོ་ལོ་ད་ལུག་ཚོ། Bye bye.